གཟའ་སྤེན་པ་སོང་ཙང་ཨ་ནི་སང་ཉིན་གཟའ་ཉི་མ་གུང་སེང་རེད། བྱས་ཙང་ང་ཚོ་དེ་རིང་ཨ་ནི་གྲོགས་པོ་རྣམ་པ་ཚོ་ཆ་ཚང་ཨ་ནི་དགོང་དག་ཨ་ནི་ཟས་མགོ་ཅིག་སྤྲོད་ཡིན། ཟས་མགོ་ཟེར་དེ་ག་རེ་ཟེར་ན་ད། གཙོ་བོ་ཤུགས་ཆེ་ད་ང་ཚོ་མོན་དང་ཨ་ནི་འབྲུག་པ་དེ་ཚོ་གི་ཨ་ནི་ཁ་ལག་དགའ་ཤོས་བྱེད་ས། ཐུན་མོང་མ་ཡིན་པའི་ཁ་ལག་དགའ་ཤོས། སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ། ཟ་ན་བཅུད་ཆེན་པོ། གཟུགས་པོ་ལ་ཕན་པོ་ཞུ་ཡོད་རེད། དེ་རིང་ང་ཚོ་ཨ་ནི་ཟས་མགོ་སྤྲོད་ཡ། ཨ་ནི་ཟས་མགོ་སྤྲོད་དུས་ཙམ་པ་ཨ་ནི་རྣམ་པ་ཚོ་ལ་ཨ་ནི་སྤྱན་འབུལ་ཞུ་གི་ཡིན། འདིམ་དེའུ་ལས་སླ་པོ་ཞེ་པོ་ཅིག་ང་ཚོ་ཚུར་བཟོ་གི་ཡོད་ར། དེ་དེ་མ་ཟད་ད་ལྟ་ང་ཚོ་དེ་ཟན་གོང་དེ་ཅེ་ལེན་ཇི་ར་ད་ར་འགྲན་བསྡུར་འདྲ་ཞིག་དེ་རིང་འགྲན་བསྡུར་ད། ཁ་ཤས་ཟ་མ་ཤེས་མ་ཤེས་རེད། དེ་རྣམ་པ་ཚོ་ཟེར་རོགས་གནང་། འདི་སི་པན་དམར་པོ་དེ་ཡང་ད་ལྟ་མོན་ཡུལ་དང་འབྲུག་ཡུལ་གྱི་ཐུན་མོང་མ་ཡིན་པའི་གི་སི་པན་རེད། ད་ལྟ་འདི་ནང་ལ་ཚང་མ་མིག་སི་བྱས་ད་ལྟ་ཅིག་ཚོས་བསྡད་ཤག་དེ་ཆེད་ལ་ཡ་དེ་ནས་ཡང་ཆོ་ར་དཀར་པོ་ཞིག་ཡོད་རེད། རྣམ་པ་ཚོ་ཆེད་ལ་ཡ་སྟོན་ཡོང་། དེ་སི་པན་ནི་མ་རང་གི་ ད་ཇོ་ཁོང་ག་འདྲ་ཡོད་མེད་ཆེད་ལ་སོང་དེ་ཟ་ཁོ་མཉམ་དུ་ལྟ་ཡ་ཡིན། དེ་ནམ་ཡིན་ཆུ་ར་བླུགས་ཟེར་ར། ཨོ་ཨ་ནི་དེ་ད་པར་མཉམ་དུ་ཟས་མགོ་མཉམ་དུ་ཟ་ཡ། ཚེ་དེ་ནང་ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་ཆུ་ར་བླུགས་དགོས་རེད། ཆུ་ར། ཨ་ནི་ད་ཐག་རིང་ལ་ཆུ་ར་རག་མི་འདུག་ཨ་ནི་དེའི་ཚབ་དེ་ལ་ཨ་ནི་ཅིས་བླུགས་ཡོད། ཅིས། ཨ་ནི་ཅིས་ང་ཚོ་གསུམ་བླུགས་ཡ་ཡིན་དེ་རིང་། སྤྱིར་བཏང་སོ་སོ་ཡང་ག་ཚོད་བླུགས་ན་སོ་སོ་བདེ་པོ་རེད། དེ་ལ་མང་ཉུང་སྐྱེ་མ་རེད། ཡིན་ན་ང་ཚོ་དེ་རིང་ཅིས་གསུམ་བླུགས་ཡ་ཡིན། གསུམ་གྱི་དུས་ང་བྱས་ཡིན། དེ་མང་པོ་བླུགས་ན་མཁྲིས་པ་ལ་ཡང་གནོད་ཀྱི་ཡོད་ས་མ་རེད། ཡང་འཕྲོད་བསྟེན་ལ་གནོད་ཀྱི་འདུག་ཨ། མང་པོ་བླུགས་ན་ཡང་། ཅིས་སུ་ཞག་ཚི་ཡོད་ས་མང་པོ་ཡོད་ས་རེད། སོང་ཙང་འཕྲོད་བསྟེན་ལ་ཞུགས་གནོད་ཀྱི་རེད། བྱས་ཙང་ནི་གང་མང་ཉུང་ག་ས་ཉུང་ཉུང་བྱས་ན་ཡག་པོ་ཡོད་རེད། ཁ་ཤས་ཡང་གོ་བོ་ཅིག་སོ་སོ་གོ་བོ་ཡོད་ས་མང་པོ་ དེ་ཁ་རྒྱག་བྱས་མ་རེད། རེད། ཁ་ཆེན་ཅིག་ལྟ་ཡ་རེད་ར། ཅིག་ལ་ད། ཨོ་ད་ང་ཚོ་སྐར་མ་ཁ་ཤས་འགྲོ་ཚར་སོང་། ད་ཨ་ནི་དཀྲུག་དཀྲུག་ཅིག་བཏང་ཡ་རེད། ཨ་ནི་ཁོ་རང་དེ་ད་ཅིས་དེ་གི་ས་ད་ཞུས་དེ་ཡོད་རེད། ཨ་ནི་ཡག་པོ་ཅིག་དཀྲུག་དཀྲུག་ཅིག་བཏང་རོགས། དེ་པི་ཙ་ར་ཆགས་གཏོང་གི་རེད། ཨ་ནི་འདིར་མིང་ལ་ཡ་ཀེ་བ་དང་རྫས་ཟེར། ཀེ་བ་དང་རྫས། ད་ཨ་ལོ་དང་རྫས་ར། ཀེ་བ་དང་རྫས་ལ་ནི་ཀེ་བ་ལ་ན་འབྲུག་སྐད་ལ་ཡ་ཁྱུང་དང་ང་ཡ་ཞོག་ཁོག་ལ་ཡ་ཀེ་བ་ཟེར་དེ་ཡིན། དེ་ནས་ད་མོན་པ་སྐད་ལ་མ་ལ་ཁྱི་འདྲ་དེ་ར། ཁྱི་ས་ཁྱི། ཁྱི་ཁྱི་ཁྱི། ཁྱི་པ་དེ། འདི་ཉག་པོ་ཞིག་ཆགས་ཡོད་ད། ཁྱི་པ་ས་ཁྱི་པ། ཁྱི་པ། ཨོ་ད་ཞེ་དྲག་དཀྲུག་དཀྲུག་ཞེ་དྲག་དཀྲུག་ནས་འདི་དར་འགྲོ་གི་འདུག་ཐུག་གི་འདུག་ཤ་རུ་ད། ཡ་ད་ང་ཚོ་འདི་ན་འདི་ཆུ་ཚ་པོ་ནང་ལོགས་ཡ་འདི་ན་ཨ་ཅོ་བླུགས་ཀྱི་ཡོད་རེད། དེ་རིང་ཨ་ཅག་གི་ཟ་མ་བཟོས་རེད། ང་ཚོ་འདི་ལ་ཡ་འདི་ན། དེ་ནས་ང་ཚོ་ཁ་ཤས་ཞུ་རེད། དེ་ནས་མང་པོ་དང་ཡ་ཆེད་དུ་ང་ཚོ་མང་པོ་བཟོས་ཡོད་རེད། དེ་ནས་འདི་འདྲ་བཞིན་པ་ཡིན་ན་ད་ག་ལབ་རེད། དེ་ལ་ང་ཚོ་སྐད་ལ་ཟན་རྒྱ་ལ་ཟན་རྒྱ། ཟས་མགོ་དཀྲུག་ས་སོ་ཟན་རྒྱ་ས་ནས། ད་དེ་ང་ཚོ་ཟས་མགོ་དཀྲུག་དགོས་རེད། ནས་ཟས་མགོ་དཀྲུག་ལ་བལྟས་ཚེ་ཤུགས་ཏོག་ཙམ་མེད་ན་སྤྲོ་ཐུང་མ་རེད། བལྟས་ཚེ་ཤུགས་ཏོག་ཙམ་དགོས་ད་ཡ། མི་གཉིས་ཀྱིས་མི་གཉིས་གསུམ་གྱིས་ཟིན་དགོས་ར། མི་གཉིས་གསུམ་གྱིས་ད་མི་གཉིས་གཅིག་གིས་ཟིན་མིན་གཅིག་གིས་ཐུག་ཐུག་ཅེས་ཉི་ཟུ་རྒྱལ་གྱིས་ཡང་མི་གཅིག་གིས་མ་བྱས་པ་ལ་ནི་མ་བྱས། ཤུགས་ཏེས་མེད་ན་ཡོང་མ་རེད་ཟེར་དགོས་དེ། ད་ཡག་གི་ཟླ་བ་གཉིས་རེད་ས་ཅེ་རེད་ཟླ་བ་གཉིས། ད་ཏེས་ནི་ཏེས་མ་ཚོས་བཞག་བ་ར་ཏེས། མ་ཚོས་བཅུག་ར་ཡང་ཚོས་མ་ཚོས་གྲོད་ཁོག་ཤི་གི་ད། ཡག་པོ་ཚོས་བཅུག་ནི་དེ་སྐར་མ་5་6་ཟེར་འདུག་ཟེར་ཏེས་ཁོ་རང་ཚོས་བཅུག་ར་བ་ཡག་པོ་ཚོས་ས་ནི། ནི་རྗེས་ལ་དཀྲུག་རེད་ད་ལྟ་ཏེས་བཞག་ཡ་ད་སྐར་མ་6། ཨོ་ད་ང་ཚོ་ད་འདི་སྐར་མ་6་7་ཅིག་འགྲོ་སོང་། ད་འདི་ལས་བཙོས་བྱས་ཆུ་ནང་ལོགས་འདི་ནས་ད་ང་ཚོ་བཀྲུ་བས་ཡིན། ད་ང་ཚོ་ད་ལྟ་ཟངས་མ་བཀྲུ་དགོས་རེད་འདི་ལ་ཡ། དེ་ནས་མི་གཉིས་ཀྱིས་ཟིན་ཡོད་རེད་འདི་ལ། དེ་ནས་ཟངས་མ་བཀྲུ་མཁན་ཁོ་རང་འགྲོ་ཞིག་རེད་ད་ཁོ་རང་རེད་སངས་རྒྱས་ལག་པ་འཆང་མཁན་འདི། བོས་ཁོ་རང་རེད་འདི་ལ་ཟངས་མ། ང་ཤུགས་ཆེ་རེད་འདི་རེད། མ་ས་ལ་འདི་རེད་ཡོད་ལ། དེ་ནས་དེ་ཤུགས་རྒྱག་དགོས་རེད་རོ། དེ་ཤུགས་མ་རྒྱག་པ་ཡིན་ན། དེ་ཤུགས་མ་རྒྱག་ན་ཡོང་མ་ད། ད་མི་བུ་སྐམ་སར་དེ་ཚོ་དེ་ཕལ་ཆེར་ཁག་པོ་རེད་ད་འདི། སྐམ་སར་དེ་ཚོ་ནི་ཉི་མ་གཉིས་གསུམ་གཉིས་ལ་སོས་འགྲོ་བཏང་། གཟུགས་པོ་སྐམ་སར་དེ་ཚོ་ག་དེ་གཟུགས་པོ་དེ་ཟངས་མ་བཀྲུ་བ་ཡིན་ན་གཟུགས་པོ་ཆག་བརྒྱབ་ནས་ཉི་མ་གཉིས་གསུམ་ཁོ་རང་ནད་པ་ཆགས་དགོས་ཟེར་མ་རེད། གལ་སྲིད་ཡང་ཟངས་མ་བཀྲུ་བ་ཡིན་ན་ཡང་དེ་ཆག་དེ་དེ་སྐྱ། ཨོ་ད། ད། ཡིན་ཕ་མེལ་སྐྲག་པ་རེད་ར། མེལ་སྐྲག་མ་རེད་ཀྱེ། དེ་ཚ་བོ་ཚོགས་མ་རེད། སེ་གོ་རེད། སེ་གོ་རེད་ད་ཆི་མི་རེད་ག་ནི་སེ། ད་ཡང་སྐར་མ་10་ཙམ་དེ་ཐབ་དེ་བཙོ་གོ་རེད། ཐབ་སེམས། ད་ཁྱི་འགྲོ། ད་ཁྱི་ད། ད་ཡ། ད་བཟང་སྐྱོང་བྱས་སོང་བྱས་བཟང་སྐྱོང་། ཨ་ཡ། ཐི། ལེ་ངེ། ཡ་ད་ང་ཚོ་ཟངས་གོང་ད་ལྟ་ཟངས་གོང་སྟོན་དགོས་རེད། དེ་ནས་ང་ཚོ་ད་ལྟ་འདི་དེ་རིང་རིན་པོ་ཆེ་དེ་སྐུ་མགྲོན་གཙོ་བོ་རེད། དེ་ནས་ང་ཚོ་ད་ལྟ་འདི་སྐུ་ཞབས་བསྟན་འཛིན་ཉི་མ་ལགས། ཨོ་ཡ་དེ་རིན་པོ་ཆེ་དེ་ཚེ་འཕེལ་ལགས་ད་ལྟ་དེ། དེ་ནས་ད་ང་ཚོ་ཟངས་གོང་ད་འགྲན་བསྡུར་བྱེད་འགོ་བཙུགས་ཡོད་རེད། ད་རྒན་གྱིས་ད་ལྟ་འདི་དང་པོ་ཉིད་ལ་རིན་པོ་ཆེ་ལ་ཡ་བཀྱག་སོང་འདི་དེ་ཡ་དེ་ནི། ཨོ་ཡ། ད་དེ། ད་ང་ཚོ་ཡིན་ན་ད་ཡིན་ན་ཆོས་དང་ཞལ་ལག་ཆོས་དང་ཆོས་དང་ཞོ། 13་ད་སྐྱེས་དེ་རིང་ང་ཟངས་གོང་ཟ་ན་ང་ཕམ་སར་དང་པོ་ནས། དེ་རིང་ང་ཕམ་མེད་ཡིན་པ་རེད། ང་ཡིན་ཟེར་མི་རེད། ད་ང་ཚོ་ད་ལྟ་དེ་ཟངས་གོང་དེ་ཅ་ལེན་ཇི་ད་ལྟ་ཨ་ངའི་དང་ཤོས་ཨ་ངའི་དང་པོ་ང་མ་རེད། སུ་རེད། ཨ་དང་པོ་ཁྱེད་རང་ཁྱེད་རང་། ཨ་ཡ། དེ་ནས་ད་ཁོང་ཚོ་ཚང་མ་ཟ་དུས་བཞག་ད་ནང་ལ། ཨ་གཉིས་པ་ཁོ་རང་རེད། ཁོ་རང་དེ་རིང་ཐེངས་མ་དང་པོ་རེད། དེ་ནས་ཞུ་ས། དེ་སྤྲོ་པོ་ཞུ་གནང་སོང་། དེ་ནས་ད་དེ་རིན་པོ་ཆེ་དང་ཁོ་རང་གཉིས་འགྲོ་ཡིན་པ་ཡིན་ན་དེ་རིང་འདི་འདྲ་དེ་ཟངས་གོང་ཐེངས་དང་པོ་ར་མི་ཚེ་ནང་ལོགས་ལ། ཁོ་ཡ་ཐེངས་དང་པོ་ཟ་ཡ་ཐེངས་དང་པོ། ཐེངས་དང་པོ་ཆགས་ཡོད་ར། དེ་ཞུ་གནང་སོང་དེ་ནས་ཡ་ད་འདི་དེ། དེ་ནས་ད་ཁོ་རང་འགྲོ་ཡིན་པ་ཡིན་ན་དེ་ཟངས་གོང་གི་བོ་སི་རེད། ད་ཡུལ་ནས་མི་འདུག་ཟངས་གོང་གི་བོ་སི་དང་དེ། དེ་ལ་འདི་ཟངས་རྒྱ་འདི་མོན་རྟ་དབང་ནས་མར་ཁོ་རང་གིས་ཁྱེར་ཡོང་གི་རེད། ཁོ་རང་གིས་ཀུན་དགའ་ཞིག་སྐྱེན་པོ་སྐུར་སྙན་པོ་སྐུར་རྒྱུ་རེད་ཡིན་མ་སྙན་པ། ཁོ་རང་ཡིན་པ་ཡིན་ན་ད་ནི་འདི་སྐུ་ཞབས་ཁོ་རང་ཡིན་པ་ཡིན་ན་ཟངས་གོང་ལ་ཅིག་ཁྱད་ཆོས་ཟངས་གོང་ལ་ཅིག་མི་འདྲ་བའི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ཁོ་ལ། ཁ་ར་ལོ་དང་། དམ་བཅའ་གོས་ལ་བསམ་སོང་། ཡང་། ཆུ་ཁོལ་རུམ་དེ། ད་ཁྱོད་ཀྱི་ཟེ་མོ་ག་འདི་ཡིན་ནོ་འདི་ཡིན་ནོ་འདི་ཡིན་ནོ། ད་ཟེ་མོ་ག་བ་ག་ཟ་ཡ་རེད། ད་ང་ཚོ་ཟངས་གོང་ཟ་ས་སོ། དེ་འདྲ་ཅིག་ཟངས་གོང་ཟ་ནས་ཚ་བ་རོ་དང་ཅིག་བྲོ་བ་ དང་འོ་ན་ཅོག་ཚེ་དང་ཟ་མོ་ཡིན། ཕལ་ཆེར་འདི་ནོ་ཕལ་ཆེར་འདི་ནོ་ཟེར་ཡོད། གཉིས་ཟེར་གསུམ། འདི་བར་འདི་བར། འདི་ལས་འདི་ལས་ཆ་དང་ཚེ་བའི་ག་ནས་ཅོག་ཟ་མོ་ལ་ཟ་མོ་དངོས་གནས་ཁོ་རང་ཡོད་ཤི་མི་འདུག་ད། དེ་ནས་རིན་པོ་ཆེ། ནང་འདྲེན་པ་ལས་འགྲོ་ཞིག་འགྲོ་ནི། རིན་པོ་ཆེ། ད་ཐེངས་དང་པོ་ལ་ཡོད་ཤི་མི་ཤི། དེ་ནས་ང་ཚོ་ཟངས་གོང་དང་ཚེ་ཚང་མ་ད་གིན་དེ་ཏག་ཏག་ཡོད་རེད། དེ་ནས་ཚང་མ་མང་ཆེ་དེ་ནས་སྟོང་པ་འགྲོ་ཤག་ད་དེ་ནང་ལ་ཟངས་རྡོག་རྡོག་གཉིས་གཉིས་གསུམ་རེ་མ་ལྷག་མི་འདུག་དེ་ནས་ད་འདི་ག་རེ་མཚམས་བཞག་ཡིན།